རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་5་པའི་ཚེས་18་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་རང་ཞོགས་ཀས་རེས་གཟའ་ཟླ་བ་གི་ཞོགས་ཀས་ཡིན་ན་རྒྱ་ནག་གི་ཀོང་ཤི་ཞེས་པའི་ས་ཆ་དེ་ལ་ས་ཡོམ་རིམ་པ་5.2་ཞིག་བརྒྱབ་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་རེས་གཟའ་ཟླ་བ་གི་ཞོགས་ཀས་དེ་ས་ཡོམ་རིམ་པ་5.2་བརྒྱབ་སའི་གི་ས་ཆ་དེ་ཡིན་ན་ཀོང་ཤི་ཞེས་པའི་ས་ཆ་དེ་རེད་ཤག་ཀོང་ཤི་ཞེས་པ་དེ་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཅིག་རེད་ཤག་ང་དེ་ཅི་དེ་ཡིན་ན་ཝེད་ནམ་གྱི་ཨ་ནི་ས་མཚམས་ཡོད་པ་འོང་དེ་རེད་ཤག་ད་རང་ཞོགས་ཀས་ཀོང་ཤི་ཞེས་པའི་ནུབ་ཤར་སུ་ཡོད་པའི་ས་ཆ་མང་པོ་ཅིག་ལ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་བརྒྱབ་མ་ཟད་དམིགས་བསལ་གྱིས་ཁོང་ཚོའི་གི་གྲོང་ཁྱེར་ལིའུ་ཀྲོའུ་ལབ་ཞིག་འདུག་ལིའུ་ཀྲོའུ་ཞེས་པ་དེའི་ནང་ལོགས་ལ་ཡོད་པའི་ཁང་པ་ཐོག་བརྩེགས་ཅན་དེ་འདྲ་ས་ཡོམ་བརྒྱབ་པའི་རྐྱེན་བྱས་ཡིན་ན། ས་ཁུལ་དེ་ཅིག་ཁང་པ་ལོག་ཤག་རེད་པ། ཁང་པ་ལོག་པའི་རྐྱེན་བྱས་ཡིན་ན་ད་ལྟ་རའོ་ཀྲོའུ་ཞེས་པའི་ས་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་མི་7000་ཙམ་ཅིག་གནས་སྤོས་བྱེད་དགོས་ཁེལ་ཤག་ཁོང་ཚོའི་ཐོག་བརྩེགས་ཅན་གྱི་ཁང་པ་དེ་ཚོ་རྡིབ་ཡས་ཅིག་ཡོད་རེད་པ། ས་ཡོམ་བརྒྱབ་པའི་རྐྱེན་བྱས་འོང་དེ་འདྲའི་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་ཤག་བྱས་བྱས་ཁོང་ཚོའི་ས་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ནས་རྒྱ་ནག་གི་གསར་ཤོག་ནང་ལ་ག་རེ་བྲིས་འདུག་ལབ་ཡིན་ན་ས་ཡོམ་འདི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་མི་གཉིས་གྲོངས་ཤག་མི་མང་པོ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་བྱས་བྱས་གནས་ཚུལ་སྤེལ་ཤག་དེ་ནས་ལིའུ་ཀྲོའུ་ཞེས་པ་དེའི་ནང་ལོགས་ལ་ཐོག་བརྩེགས་ཅན་གྱི་ཁང་པ་13་མཐོ་པོ་འདྲ་ཁང་པ་ཁོ་རང་རྡིབ་ཤག་རྡིབ་པའི་རྐྱེན་བྱས་ན་རྒྱ་ནག་གཞུང་གིས་མྱུར་སྐྱོབ་བྱེད་མཁན་གྱི་དམག་མི་མང་པོ་ཞེ་པོ་ཅིག་བཏང་ཤག་རེད་པ། ད་ལྟའི་ཆ་ནས་ཡིན་ན་ས་བྲུ་ཡས་དང་དེ་འདྲའི་བ་ལེམ་བསྡད་མཁན་གྱི་མི་དེ་ཚོ་ཡར་སྐྱབས་ཡས་འདྲ་བྱས་བྱས་ཡིན་ན་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཤག་དེ་ནང་བཞིན་གྱི་མི་མང་པོ་ཅིག་རྨས་སྐྱོན་ཤོར་མཁན་དེ་ཚོ་ཡིན་ན་ཛ་དྲག་གི་སྨན་ཁང་ནང་ལ་བསྐྱལ་དང་སྐྱེལ་བཞིན་པ་རེད་ཤག་ད་རང་ཞོགས་ཀས་ས་ཡོམ་འདིའི་རྐྱེན་པས་ལམ་ཁ་ཉོར་ཡས་དེ་འདྲ་དང་ཨ་ནི་ལམ་ཁ་ལ་དཀའ་ལས་ཞེ་པོ་ཅིག་འཕྲད་འདུག་དམིགས་བསལ་གྱི་ས་ཆ་ཁ་ཤས་ལ་ཡིན་ན་དུས་ཐོག་ཏུ་མྱུར་སྐྱོབ་བྱེད་མཁན་གྱི་དམག་མི་དེ་ཚོ་འགྲོ་མ་ཐུབ་ཡས་ཅིག་ཡོད་རེད་པ། འོང་དེ་འདྲ་གི་དཀའ་ངལ་ཡང་འཕྲད་བསྡད་ཤག་ཁོང་ཚོས་ད་དུང་ལས་ཁྱི་དེ་འདྲ་ཁྲིད་བྱས་ཡིན་ན་ས་བར་ལ་ཁང་པ་མཐོ་པོ་བ་ལེམ་བཞག་མཁན་མི་དེ་ཚོ་དྲི་མ་སྣོམ་བྱས་ཡིན་ན་ཡར་སྐྱབས་ཡས་ཅིག་ཡོད་རེད་པ། འོང་དེ་འདྲ་བྱས་བསྡད་ཤག་ཡིན་ནའི་ལས་ཁ་ལག་དང་ཆུ་དང་གེས་དེ་ཚོ་གློག་དང་དེ་ཚོ་ཡིན་ན་ས་ཆ་ཕ་གི་ལ་ཡོད་པའི་མི་དེ་ཚོ་ལ་ཡུལ་མི་དེ་ཚོ་ལ་བེད་སྤྱོད་བཏང་ཡ་འདུག་ལབ་བསྡད་ཤག་རྒྱ་ནག་གི་ལྷོ་ནུབ་སུ་ཡོད་པའི་ས་ཆ་ཀོང་ཤི་ཞེས་པ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ས་ཡོམ་བྱུང་སའི་གི་ས་ཆ་མང་ཤོས་ཅིག་དང་ད་ནམ་རྒྱུན་ས་ཡོམ་བརྒྱབ་བསྡད་ཡ་ཅིག་ཡོད་རེད་པ། འོང་དེ་འདྲའི་གི་ས་ཆ་ཅིག་རེད། ཀོང་ཤི་ཞེས་པ་དེ་ཡིན་ན་བོད་ཀྱི་ཤར་ཕྱོགས་ལ་ཡོད་པའི་ས་ཆ་མང་པོ་ཅིག་དང་ཐག་ཉེ་ཤོས་ཀྱི་རྒྱ་ནག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ས་ཡོམ་བརྒྱབ་པའི་རྐྱེན་བྱས་ཡིན་ན་དམིགས་བསལ་གྱི་ཀོང་ཤི་ནང་ལོགས་ཡོད་པའི་གྲོང་ཁྱེར་ལིའུ་ཀྲོའུ་ཞེས་པ་དེ་ནས་མི་7000་ཙམ་ཅིག་སོ་སོའི་བསྡད་ས་ནས་ས་གནས་གཞན་པ་ལ་སྤོ་དགོས་ཁེལ་བ་ཟེར་བ། ས་ཡོམ་རྐྱེན་བྱས་ཁང་པ་ལོག་ཡས་དང་དེ་འདྲ་བྱས་བྱས་ཡིན་ན། ཨ་ནི་ལིའུ་ཀྲོའུ་ཞེས་པའི་ས་ཆ་དེ་ག་འདྲ་འདུག་ལབ་ཡིན་ན་རྒྱ་ནག་གི་ལྷོ་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཅིག་རེད་ཤག་རེད་པ། དེ་ཀོང་ཤི་ཞེས་པའི་མངའ་སྡེ་བརྗོད་པ་འོང་དེ་ནང་ལོགས་ཡོད་པའི་གྲོང་ཁྱེར་ཅིག་རེད་ཤག་འོང་དེ་ཡིན་ན་ལིའུ་ཀྲོའུ་ཞེས་པ་དེ་ཡིན་ན་ཨ་ནི་ལིའུ་ཞེས་པའི་གཙང་པོ་ཞིག་འདུག་རེད་པ། འོང་དེ་གཙང་པོ་དེ་བྱས། རྒྱ་ནག་གི་ཀོང་ཤི་གི་བྱང་ཕྱོགས་ལ་གནས་བསྡད་ཡོད་རེད། དེ་ལིའུ་ཀྲོའུ་ཞེས་པའི་གྲོང་ཁྱེར་དེའི་ནང་གི་མི་འབོར་དེ་ཡིན་ན་ས་ཡ་4་ཙམ་ཅིག་ཡོད་རེད། རྒྱ་ནག་ནང་ལིའུ་ཀྲོའུ་ཞེས་པའི་གྲོང་ཁྱེར་དེ་སྐད་གྲགས་ཆེན་པོ་དེ་ཡིན་ན་ཁོང་ཚོའི་གི་གྲོང་ཁྱེར་དེའི་ནང་ལོགས་ཡིན་ན་མོ་ཊ་བཟོ་སའི་གི་བཟོ་གྲྭ་ཆེན་པོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། རྒྱ་ནག་གི་མོ་ཊ་མང་ཆེ་ཕ་གིའི་ནང་ལ་བཟོ་གི་ཡོད་རེད་ས། དེ་ནས་ཁོང་ཚོའི་གི་ས་ཆ་དེ་ལ་རི་ཆེ་རེད་པ། ཆུ་དང་དེ་འདྲ་གཙང་པོ་དང་དེ་འདྲ་ཁོར་ཡུག་ལྟ་ན་སྡུག་པ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ནས་ཁ་ལག་སྐད་གྲགས་ཆེན་པོ་དེ་ཡིན་ན་ཕིང་ཡོད་པ། འབྲས་ཀྱིས་བཟོས་ཀྱོག་གི་ཕིང་དེ་རའི་སི་ནུ་ཌལ་ཟེར་བ། སུན་ལ་ཧྥན་ལབ་བཞིན་པའི་འོང་དེ་ཚོ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་ཐོན་ཡོད་འདུག་ལབ་ཡིན་ན་བརྙན་ཐུང་འདྲ་མཉམ་སྤྱོད་བྱས་བསྡད་ཤག་དེའི་ནང་ལོགས་ཡིན་ན་ཁང་པ་དེ་འདྲ་ས་ཡོམ་རྐྱེན་བྱས་ནས་ལོག་འགྲོ་ཡ་ཅིག་ཡོད་རེད་པ། འོང་དེ་འདྲ་ཡང་ཐོན་ཡོད་འདུག་ལབ་ན་ཨ་ནི་མི་དེ་ཚོ་མྱུར་སྐྱོབ་བྱེད་མཁན་གྱི་མི་དེ་ཚོ་ཡིན་ནའི་ལས་སྐྱབས་དང་སྐྱབས་བཞིན་པ་ཅིག་ཡོད་རེད་པ། མི་འོང་དེ་འདྲ་ཡང་ཐོན་ཡོད་འདུག་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ད་རང་ཞོགས་ཀས་རང་བྱུང་རྒྱུ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་རང་ཞོགས་ཀས་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁོ་རང་གི་ཨེགས་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཨི་རན་ལ་ཉེན་བརྡ་ཞིག་བཏང་ཤག་ཉེན་བརྡ་བཏང་ཡ་དེ་ཡིན་ན་ཨི་རན་དང་ཨ་རི་བར་གྱི་རྙོག་འཛིང་ཅིག་ཡོད་རེད་པ། འོང་དེ་མཇུག་བསྡུས་ན་འགྲིག་གི་རེད། མཇུག་བསྡུས་མ་ཤེས་ཆུ་དུས་ཚོད་དེ་འགྲོ་གི་འདུག་ཟེར་བ། མཇུག་མ་བསྡུས་པ་ཡིན་ན་ཨ་ནི་ཨི་རན་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད་བྱས་བྱས་ཁོང་གིས་ཉེན་བརྡ་བཏང་ཤག་ཉེན་བརྡ་བཏང་ཡ་དེ་དང་ཨ་ནི་ཨ་རི་དང་ཨི་རན་བར་གྱི་སྐད་ཆ་བཤད་དགོས་རེད་ལབ་ཡ་དེ་ཡིན་ན་དང་པོ་དེ་ཨི་རན་ནང་ལོགས་རྡུལ་ཕྲན་གྱི་མཚོན་ཆ་འདི་བཟོས་བསྡད་རེད་པ། འོང་དེ་མ་བཟོ་ཡ་བྱས་ལག་པ་འཆང་ཡ་མིན་པ་ཅིག་བྱས་རེད་པ། གཉིས་པ་དེ་ཡིན་ན་ཨ་རི་གིས་ཡིན་ན་གལ་སྲིད་སྐད་ཆ་བཤད་བྱས་ཨ་རི་ཁ་ལ་ཉན་པ་ཡིན་ན་ད་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ལབ་ཡ་དེ་ཨ་རིས་བཀག་སྡོམ་བྱེད་སྐྱོན་ཅིག་ཡོད་རེད་པ། འོང་དེ་ཚོ་བཀག་སྡོམ་མ་བྱས་ཅིག་ཡོད་རེད་པ། འོང་དེ་འདྲ་བྱེད་ཀྱི་ཡིན་ལབ་ཤག་དེ་ནས་གསུམ་པ་དེ་ཡིན་ན་The Strait of Hormuz ཞེས་པ་གོ་ལའི་གི་སྣུམ་ཡར་མར་དབོར་འདྲེན་བྱེད་ཀྱི་བརྒྱུད་ལམ་དེ་ཡང་བསྐྱར་སྒོ་ཕྱེ་ཡ་ཅིག་ཡོད་རེད་པ། འོང་དེ་བྱས། དེ་ནས་ཨ་ནི་དམག་མཚམས་བཞག་བྱས་ཡིན་ན་ཨ་ནི་རྒྱལ་ཁབ་དེ་གཉིས་ཀ་གི་བདེ་འཇགས་སྒང་ལ་ཨ་ནི་སྐད་ཆ་བཤད་ཀྱི་ཡིན་ཟེར་བ། འོ་དེ་འདྲས་ཀྱི་དོན་ཚན་མང་པོ་ཞིག་བཏོན་བཞག་ཨི་རན་གྱིས་དམག་མཚམས་མགྱོགས་མ་བཞག་པ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཉེན་བརྡ་ཞིག་བཏང་བྱས་དུས་ཚོད་དེ་འགྲོ་གི་འདུག་གལ་སྲིད་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་རྒྱུ་དེ་ཁ་ལ་མ་ཉན་པ་ཡིན་ན་དུས་ཚོད་དེ་འགྲོ་གི་འདུག་སོང་དེ་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨི་རན་འདི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ཟེར་བྱས་ཉེན་བརྡ་བཏང་བཞག་འོ་འདི་འདྲ་ཨ་རི་དང་ཨི་རན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་ཆུ་ཚོད་9འི་སྔོན་ལ་BBC་གསར་ཁང་རྒྱལ་སྤྱིའི་གསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན་ཨ་རིའི་གི་དམག་གི་གནམ་གྲུ་གཉིས་འདུག་ར་བ་གནམ་ལ་ཨ་ནི་སྦྱོང་བརྡར་སྤྲད་བསྡད་ཡོད་རེད་ས། སྦྱོང་བརྡར་སྤྲད་བསྡད་དུས་ཙམ་པ་ཡིན་ན་དམག་གི་གནམ་གྲུ་གཉིས་དེ་སྟབས་མ་ལེགས་པ་ཅིག་ལ་གདོང་ཁ་ཤོར་བྱས་ཡིན་ན་འབར་གས་བྱུང་ཤག་ཡིན་ནའི་ལས་སྟབས་ཡག་པ་ཅིག་ལ་གནམ་གྲུ་དེ་ཚོའི་ནང་ལ་གནམ་གྲུ་བཏང་མཁན་ཡོད་རེད་པ། མི་བཞི་འདུག་ཁོ་ཚོ་ཡིན་ན་སོ་སོ་སོ་མར་ཐོན་ཐུབ་ཤག་པེ་ར་ཤུཊ་ལབ་ཞིག་འདུག་ག་ལྒང་བུ་སོ་དེ་མར་འཐེན་བྱས་རེད་པ། མར་གནམ་གྲུ་ནས་མཆོངས་ཤག་མཆོངས་བྱས་ཡིན་ན་ཁོ་ཚོ་ལ་ཨ་ནི་སྲོག་ལ་ཉེན་ཁ་བྱུང་མི་འདུག་ཡིན་ནའི་ལས་ཨ་རིའི་གི་དམག་གི་གནམ་གྲུ་དེ་གཉིས་ཡིན་ན་གནམ་ནས་མར་ཟག་བྱས་ཡིན་ན་འབར་གས་བྱུང་ཤག་ད་འབར་གས་བྱུང་སའི་གི་ས་ཆ་དེ་ག་པར་འདུག་ཞུས་པ་ཡིན་ན། དམག་གི་གནམ་གྲུ་དེ་གཉིས་སྦྱོང་བརྡར་བྱེད་སའི་གི་ས་ཆ་དེ་ག་རེ་ཟེར་འདུག་ལབ་ན་Mountain Home Air Force Base་ཨ་རི་གི་དམག་ཁང་ཅིག་རེད་ཤག་རེད་པ། དམག་ཁང་དེ་ཡིན་ན་ཨ་རི་གི་ས་ཆ་Elmore County Idaho་ལབ་ཞིག་འདུག་འོ་དེ་ལ་འདུག་དེ་ཡིན་ན་སྤྱི་ལོ་1943་ལོ་ལ་དམག་ཁང་དེ་བཙུགས་ཀྱོག་ཅིག་རེད་ཤག་དེའི་ནང་ལོགས་དམིགས་བསལ་གྱི་དམག་གི་གནམ་གྲུ་དེ་ཚོ་སྦྱོང་བརྡར་བྱེད་སའི་གི་ས་ཆ་ཅིག་རེད་ས། དེ་ལ་366་Fighter Wing་ཟེར་གྱི་རེད་པ། ཁོང་ཚོའི་དམག་གི་དམག་ཁང་དེ་གི་མིང་བརྗོད་མ་རེད་པ། འོ་དེ་དེའི་ནང་ལོགས་ལ་སྤྱི་ལོ་1942་ནས་བྱས་ས་ཆ་དེ་རི་དང་འདྲ་ཡོད་ས་རེད་པ། བྱས་ཙང་དམག་གི་གནམ་གྲུ་དེ་ཚོ་དམིགས་བསལ་གྱི་སྦྱོང་བརྡར་སྤྲད་སའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡིན་ནའི་ལས་2026་ལོ་ཨ་རིའི་གི་དམག་གི་གནམ་གྲུ་དེ་ཚོ་ཡིན་ན་སྦྱོང་བརྡར་བྱེད་སའི་ས་ཆ་ཅིག་ཆགས་བསྡད་ཤག་དེ་རིང་གི་སྦྱོང་བརྡར་བྱེད་ཀྱི་གནམ་གྲུ་དེའི་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན་US Navy EA-18G Jet་ཟེར་གྱི་རེད་པ། དམག་གི་གནམ་གྲུ་དེའི་ནང་ལོགས་ལ་ཡིན་ན་མི་གཉིས་བསྡད་ས་ཡོད་རེད་ས། ཨོ་ཕི་སར་ཟེར་བ། འོ་དེ་འདྲ་དམག་གི་གནམ་གྲུ་ཆེན་པོ་དེ་འདྲ་གཉིས་གནམ་ནས་མར་སྦྱོང་བརྡར་བྱེད་དུས་ཙམ་པའི་འབར་གས་བྱུང་བ་རེད་བྱས་བྱས་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ནང་ལོགས་ཡིན་ན་མི་མང་པོ་ཅིག་ཐའི་ལེན་དེ་པ་ལ་མགོ་སྟོད་གཡོགས་བྱས་ཨ་ནི་ཐའི་ལེན་གྱི་མི་དེ་ཚོས་མི་ཚོང་རྒྱབ་ཡ་ཤོར་བ་འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ནས་ཡིན་ན་བལ་པོའི་གི་གཞུང་གིས་ཡིན་ན་ཐའི་ལེན་གྱི་གཞུང་དང་མཉམ་འབྲེལ་བྱས་བྱས་རེད་པ། ཨ་ནི་མི་ཚོང་རྒྱབ་མཁན་གྱི་གཏེར་དཔོན་དེ་ཚོ་ཐའི་ལེན་ནས་འཛིན་བཟུང་བྱེད་ཀྱི་ཡིན་བྱས་བྱས་ཁོ་ཚོས་ཀྱི་ཀཏ་མན་ཌུ་པོ་སི་ཀཏ་མན་ཌུ་གསར་ཤོག་ནང་ལ་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་དེ་རིང་གི་ཀཏ་མན་ཌུ་གསར་ཤོག་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་བལ་པོའི་གི་གཞུང་དང་ཐའི་ལེན་གྱི་གཞུང་མཉམ་འབྲེལ་བྱས་བྱས་ཡིན་ན་ཐའི་ལེན་ནང་ལོགས་ལ་མི་དེ་འདྲ་མི་ཚོང་རྒྱབ་མཁན་གྱི་ཚོགས་པ་འདྲ་ཡོད་རེད་པ། འོ་དེ་ཚོ་ཡིན་ན་འཛིན་བཟུང་བྱེད་ཀྱི་ཡིན་ཟེར་བ། འོ་འདི་ནས་ཡིན་ན་བལ་ཡུལ་གྱི་མི་དེ་འདྲ་མགོ་སྐོར་བཏང་བྱས་ཕ་གི་ལ་སླེབས་བསྡད་བྱས་སྡུག་པོ་མྱངས་བསྡད་རྒྱུ་དེ་ཚོ་ཡང་གློད་གྲོལ་བྱས་ཤོར་བ། འོ་འདི་སྐད་ཆ་བཤད་བསྡད་ཤག་ད་ལྟ་བལ་པོའི་གཞུང་གིས་ཡིན་ན་བལ་ཡུལ་ནང་གི་གཞོན་སྐྱེས་མང་པོ་ཅིག་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་མི་ནག་ཚོང་རྒྱབ་ཡས་བྱུང་མེད་པས་ཐའི་ལེན་དེ་པ་ལ་ཕྱིན་བྱས་ཡིན་ན་ཚུར་ལོག་མ་སླེབས་དེ་འདྲ་ཆགས་ཡས་ཀྱི་གྲངས་ཀ་དེ་ཧང་སང་གི་མཐོ་རུ་མཐོ་རུ་འགྲོ་གི་འདུག་སོ། འོ་འདི་རྐྱེན་བྱས་ཡིན་ན་ཐའི་ལེན་གྱི་གཞུང་དང་འབྲེལ་བ་བྱས་བྱས་ཁོ་རང་ཚོ་བལ་པོའི་གི་མི་དེ་ཚོ་མར་གློད་གྲོལ་བྱས་བྱས་ཁོ་ཚོའི་གི་ཇག་ཚང་དེ་གཏོར་རོགས་བྱེད་ལབ་བསྡད་ཤག་བལ་ཡུལ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་བུད་མེད་དེ་འདྲ་མགོ་སྐོར་བཏང་བྱས་ཐའི་ལེན་ཕྱིན་བྱས་རེད་པ། ཨ་ནི་3490་འདུག་ཟེར། དེ་ཡིན་ན་མི་2124་དང་15་བར་གྱི་མགོ་སྐོར་བཏང་བྱས་འགྲོ་རྒྱུ་འདྲ་རེད་ཤག་རེད་པ། དེ་ནས་མི་དེ་འདྲ་སྐྱེས་པ་དང་བུ་འདྲ་ཡོད་རེད་པ། 4300་ཞིག་འདུག་ད་བལ་ཡུལ་ནང་ཡོད་པའི་གཞོན་སྐྱེས་མང་པོ་ཅིག་ཐའི་ལེན་དང་དེ་བ་ལ་མགོ་སྐོར་བཏང་སྟངས་དེ་ག་འདྲ་འདུག་ལབ་ཡིན་ན་ཁོ་ཚོ་མང་ཆེ་ཅིག་ཡིན་ན་ཕྱིའི་རྒྱལ་ཁབ་ལ་རེད་པ་ལས་ཀ་སྤྲད་དགོས་ལབ་བསྡད་དགོས་རེད་ས། དམིགས་བསལ་གྱི་རྒྱ་གར་བྱས་ཐའི་ལེན་བྱས་མཱན་མཱར་བྱས་ཨ་ནི་UAE་ལ་འབྱོར་བ། དེ་ནས་མ་ལེ་ཤི་ཡ་དེ་ཚོ་ལས་ཀ་སྤྲད་དགོས་བྱས་བྱས་རེད་པ། ཨ་ནི་མི་མང་པོ་ཅིག་གིས་ལས་ཀའི་ཆེད་དུ་ཨ་ནི་ཡིད་ཆེས་བྱས་བྱས་ཕ་གི་ལ་འགྲོ་གི་རེད་ས། ཐའི་ལེན་ལ། ཕར་སླེབས་ཚར་བའི་གཞུག་གུ་ཡིན་ན་མི་ཚོང་རྒྱབ་པའི་དེ་འདྲ་ཅིག་བྱེད་ཀྱི་འདུག་ལས་ཀ་མེད་པ་བྱས་ཚུར་སོ་སོའི་ལུང་པར་ནམ་ཡང་ལོག་ཐུབ་མི་འདུག་དེ་ནས་ཡིན་ན་མི་མང་པོ་ཅིག་རེད་པ། ཊུ་རི་སི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཀྱི་ཐོངས་མཆན་ཡོད་རེད་པ། བི་ཛ་བརྒྱུད་བྱས་འགྲོ་གི་རེད་ས། ཕྱིན་བྱས་ཡིན་ན་ཨ་ནི་ཚུར་སླེབས་མ་ཐུབ་ཡའི་མགོ་སྟོད་གཡོག་ཡ་བརླག་ཡ་འདྲ་བྱེད་ཀྱི་འདུག་དེ་ནས་ཡིན་ན་ཨ་ནི་ཆང་ས་marriage scam་ཟེར་གྱི་འདུག་ཆང་ས་འདྲ་དྲ་ཐོག་ནས་དགའ་པོ་ཆགས་བྱས་ཡིན་ན་ཨ་ནི་དངོས་གནས་རེད་བསམ་བྱས་བལ་པོའི་གི་བུ་མོ་དང་ད་བུ་ཡིན་ནའི་སུ་ཡིན་ནའི་ལས་ཕ་གི་ཐའི་ལེན་དུ་བ་ཕྱིན་བྱས། ཨ་ནི་ཕ་གིར་སླེབས་ཚར་དུས་ཙམ་པ་ཡིན་ན་ཆང་ས་དངོས་གནས་མ་རེད་ས། མི་ཚོང་རྒྱབ་ཡ་མཁལ་མ་བཙོང་ཡ་དང་ཨ་ནི་གཡོག་པོ་དེ་འདྲ་འདྲ་མི་འདྲ་བཙོག་པོ་འདྲ་བྱེད་བཅུག་ཡ་ཡོད་རེད་པ། སྡུག་ཅག་ལས་ཀ་སྡུག་ཅག་བྱེད་བཅུག་ཡ་འདྲ་བྱེད་ཀྱི་ཡོད་རེད། ཐའི་ལེན་ནང་ལོགས་ལ་Entertainment Industry Recruitment ལབ་ཡ་ཞིག་འདུག་ག་ལྟད་མོ་འཁྲབ་ཡས་ཀྱི་དེ་འདྲ་བཟོ་ཚོང་ཁང་ཀམ་པ་ནི་འདྲ་ཡོད་རེད་ས། བལ་ཡུལ་གྱི་གཞོན་སྐྱེས་དེ་ཚོ་ལ་ཡིན་ན་ཐའི་ལེན་ལ་ཤོག་ཟེར་བ། ཐའི་ལེན་ནས་ཨ་ནི་ཁྱེད་ཚོ་ལྟད་མོ་འཁྲབ་ཡས་ཀྱི་གོ་སྐབས་སྤྲད་དགོས། ལྟད་མོ་བཟོ་དགོས། གླ་ཆ་མཐོ་པོ་སྤྲད་དགོས་བྱས་བྱས་གཞོན་སྐྱེས་མང་པོ་དེ་འདྲས་ལ་གཞོན་སྐྱེས་མང་པོ་བུ་དང་བུ་མོ་འདྲ་མང་པོ་ཅིག་ལ་མགོ་སྐོར་གཡོག་བྱས་ཡིན་ན་ཕར་སླེབས་ཚར་དུས་ཡིན་ན་ཁོང་ཚོ་རྦད་དེ་མགོ་སྐོར་གཡོག་གི་རེད། མང་ཆེ་བྱས་ན་ད་ལྟ་online scam ལབ་ཞིག་འདུག་ག་དེ་སྔོན་རྒྱ་མིས་ཇག་ཚང་ཅིག་གཏོར་སོང་ང་། ཀམ་པོ་ཌི་ཡ་ལ་དེའི་ནང་ལོགས་ཡོད་པའི་ཇག་ཚང་འོ་དེ་ཚོ་ཡིན་ན་ཨ་ནི་ཁ་པར་ནང་ལ་ལས་ཀ་སྤྲད་དགོས། སྐྱིད་པོ་བྱས་ནས་ཟླ་བ་གཅིག་གླ་ཕོགས་མཐོ་པོ་སྤྲད་དགོས་ལབ་ནས་མགོ་སྐོར་བཏང་བྱས་ཨ་ནི་བལ་པོའི་གི་མི་མང་པོ་ཅིག་འགྲོ་གི་རེད་ས། འོ་དེ་རྐྱེན་བྱས་ན་ད་ལྟ་བལ་པོའི་གི་གཞུང་གིས་ཡིན་ན་ཐའི་ལེན་མཉམ་དུ་ཟུང་འབྲེལ་བྱས་བྱས་བལ་པོའི་གི་མི་མགོ་སྐོར་བཏང་རྒྱུ་དེ་ཚོ་ཚུར་ལོག་བཏང་རོགས་བྱེད། ཨ་ནི་ཇག་ཚང་དེ་གཏོར་རོགས་བྱེད་ལབ་བསྡད་ཤག་འོ་དེ་འདྲ་བལ་ཡུལ་དང་ཐའི་ལེན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རི་བོ་ཇོ་མོ་གླང་མ་འཛེག་མཁན་མང་ཤོས་ཀྱི་མི་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་བསྡད་ཤག་ད་ལྟ་རང་BBC གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། རི་བོ་ཇོ་མོ་གླང་མ་འཛེག་མཁན་གྱི་མི་དེ་ཡིན་ན། ད་རི་མཐོ་ཤོས་ཅིག་འཛེག་ཡ་ཡོད་རེད་པ། འཛེག་ཡ་དེ་ཡིན་ན་ད་ལྟ་བར་དུ་སུ་གང་ཅིག་གིས་དེ་འདྲས་མང་པོ་འཛེག་ཐུབ་ཡོད་མ་རེད་ས། ཁོ་རང་ཡིན་ན་ཨ་ནི་བལ་ཡུལ་གྱི་དེ་རེད་ཤག་ཡུལ་སྐོར་སྤྲོ་འཆམ་པ་ཁྲིད་བསྡད་མཁན་དེ་མེད་པས། ཇོ་མོ་གླང་མ་སྒང་ལ་འོ་དེ་འདྲས་ཀྱི་མི་ཅིག་རེད་ཤག་རེད་པ། ད་ལྟའི་ཆ་ནས་ཡིན་ན་གོ་ལའི་ནང་ལ་རི་བོ་ཇོ་མོ་གླང་མ་སྒང་རྩེ་རྩེ་བར་དུ་འཛེག་ཐུབ་མཁན་གྱི་ཤོས་ཡོད་རེད་པ། ཐེངས་མ་མང་ཤོས་ཀྱི་མི་དེ་ཆགས་བསྡད་ཡོད་རེད་ས། ཁོ་རང་ཡིན་ན་རི་བོ་ཇོ་མོ་གླང་མའི་རྩེ་བར་དུ་ཐེངས་མ་32འཛེག་ཐུབ་རེད། འོ་དེ་ད་ལོ་ཡིན་ན་ཐེངས་མ་32པ་དེ་འཛེགས་པ་རེད་ས། འཛམ་བུ་གླིང་གི་རི་མཐོ་ཤོས་དེ་རྩེ་བར་དུ་འཛེག་ཐུབ་མཁན་དེ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཤག་ཁོ་རང་གི་མིང་ལ་ཀ་མི་རི་ཐ་ཤར་པ་ཟེར་གི་ཨ་ནི་ལོ་56རེད་ཤག་ད་ལོ་ཨ་ནི་མི་ཚང་མས་ཡིན་ན་རི་བོ་ཇོ་མོ་གླང་མའི་གི་མི་ལབ་བཏགས་བསྡད་ཤག་མིང་ལ་རེད་པ། ཁོ་རང་ཡིན་ན་དུས་རྒྱུན་དུ་ཡུལ་སྐོར་སྤྲོ་འཆམ་སླེབས་བསྡད་མཁན་རི་འཛེག་ག་སླེབས་མཁན་དེ་ཚོ་ཡིན་ན་ཡར་མར་ཁྲིད་བསྡད་ཡོད་རེད་ས། རི་བོ་ཇོ་མོ་གླང་མ་ཡར་འཛེགས་རེད་ལབ་ཡ་དེ་ཡིན་ན་མི་ཊར་8849འཛེགས་པ་རེད་ས། ཁོ་རང་གིས་རེད་པ། ཨ་ནི་རེས་གཟའ་དེ་རིང་གི་ཁ་སང་རེས་གཟའ་ཉི་མ་དེ་ལ་ཡིན་ན་ཁོང་གིས་ཨ་ནི་འཛམ་གླིང་གི་ཟིན་ཐོ་གསར་པ་ཞིག་བཀོད་ཤག་རེས་གཟའ་ཉི་མ་དེ་ལ་ཡིན་ན་ལྷག་པ་ཤར་པ་ལབ་ཞིག་འདུག་རེད་པ། ཁོ་རང་དགུང་ལོ་52རེད་ཤག་ཁོ་རང་ཡིན་ནའི་ལས་ཨ་ནི་Mountain Queen ལབ་ནས་རི་འཛེག་མཁན་གྱི་རྒྱལ་མོ་བཏགས་ཡོད་རེད་ས། ཁོ་རང་ཡིན་ནའི་ལས་ཨ་ནི་རི་འཛེག་ཡ་དེ་ཐེངས་མ་11འཛེགས་པ་རེད། དེ་བུད་མེད་རི་རྩེ་བར་དུ་འཛེག་མཁན་ཡོད་རེད་པ། རི་བོ་ཇོ་མོ་གླང་མ་འཛེག་མཁན་ཨ་ནི་བུད་མེད་དང་པོ་དེ་ཆགས་བསྡད་ཡོད་རེད། ཐེངས་མ་11འཛེགས་པ་རེད། རི་བོ་ཇོ་མོ་གླང་མ་འཛེག་མཁན་མང་ཤོས་ཀྱི་བུ་དེ་དང་བུ་མོ་དེ་གཉིས་གཉིས་ལ་ཡིན་ན་བལ་པོའི་གི་དཔོན་པོ་མཐོ་ཤོས་བ་ལིན་ད་ཤཱ་གིས་ཡིན་ནའི་ལས་བསྔགས་བརྗོད་ཚད་མེད་བཏང་བ་རེད། ཨ་ནི་འཛམ་གླིང་ནང་ལ་ཡང་ཟིན་ཐོ་གསར་པ་ཞིག་བཀོད་སོང་བྱས་བྱས་བསྔགས་བརྗོད་བཏང་ཤག་ད་རི་བོ་ཇོ་མོ་གླང་མ་འཛེག་མཁན་མང་ཤོས་ཐེངས་མ་31པ་འཛེག་ཐུབ་མཁན་གྱི་མི་ཀེ་མི་རི་ཐ་ཤར་པ་ལབ་ཞིག་འདུག་ག་ཁོ་རང་ཨ་ནི་ད་འཛམ་གླིང་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་པ་ར། World Record ཟེར་གྱི་འདུག་ག་ད་ཁོ་རང་ལ་བྱ་དགའ་ག་རེ་འདུག་ལབ་པ་ཡིན་ན་རྒྱལ་སྤྱིའི་སྒང་ལ་International ཟེར་བ་རྒྱལ་སྤྱིའི་སྒང་ལ་ཨ་ནི་གཏམ་སྙན་གྲགས་ཡོད་སྐྱོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་རྒྱལ་སྤྱིའི་གི་ཡིན་ན་ངོས་འཛིན་བྱས་ཡོད་ར། ཁོ་རང་ཡིན་ན་རི་བོ་ཇོ་མོ་གླང་མ་མཐོ་ཤོས་དེ་འཛེག་མཁན་མང་ཤོས་ཀྱི་མི་དེ་ཆགས་པ་རེད་བྱས་བྱས་རེད་པ། དེ་ནས་ཡིན་ན་ཨ་ནི་ཁོ་རང་ལ་སྦྱིན་བདག་ཨ་ནི་མང་པོ་ཞེ་པོ་ཅིག་རག་རེད་ས། Sponsorship ཟེར་བ། ད་ཡུལ་སྐོར་སྤྲོ་འཆམ་པ་འདྲ་མང་པོ་ཅིག་ཡར་ཁྲིད་བྱས་ཡིན་ན་ཁོ་རང་གི་གླ་ཆ་ཡོད་མ་རེད་པ། འོ་འདི་འཕར་ཡ་ད་ཨ་ནི་གླ་ཆ་མང་པོ་ཆགས་ཡ་ཡོད་རེད་པ། འོ་འདི་འདྲ་ཆགས་རེད། དེ་ནས་ཡིན་ན་བལ་པོའི་གི་གཞུང་གིས་ཡིན་ན་ཨ་ནི་གཟེངས་རྟགས་ཕུལ་ཡ་དང་བྱ་དགའ་གནང་ཡ་འདྲ་གནང་གི་རེད། དམིགས་བསལ་གྱི་བལ་ཡུལ་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་པའི་ལས་ཁུངས་འདྲ་མང་པོ་ཞིག་ཡོད་རེད་པ། འོ་འདི་ཚོ་ཡིན་ན་ལས་ཨ་ནི་ཁོ་རང་ལ་གཟེངས་རྟགས་དང་ཨ་ནི་བྱ་དགའ་གསོལ་རས་འདྲ་གནང་གི་རེད། གོ་ལ་ཁྱོན་ཡོངས་ལ་ཁོ་རང་ལ་གུས་ཞབས། རི་འཛེག་མཁན་མང་ཤོས་ཀྱི་མི་རེད་བྱས་བྱས་གཏམ་སྙན་གྲགས་འདི་འཛམ་བུ་གླིང་ཡོངས་ལ་ཁྱབ་ཐུབ་པ་ཅིག་ཆགས་རེད། ད་བལ་ཡུལ་ནང་སྐད་གྲགས་ཆེ་ཤོས་དང་གོ་ལའི་ནང་སྐད་གྲགས་ཆེ་ཤོས་ཀྱི་མི་རི་འཛེག་མཁན་ཁ་མི་རི་ཐ་ཤར་པ་ཞེས་པ་དེ་ཡིན་ན་ཁོ་རང་སྤྱི་ལོ་1990ནས་བྱས་དེ་འདྲ་རི་འཛེག་ཡ་གི་ཡུལ་སྐོར་སྤྲོ་འཆམ་གྱི་དེ་འདྲ་ལས་ཀ་བྱས་འགོ་བཙུགས་རེད་ས། ཁོ་རང་གི་ལས་ཀ་གཙོ་བོ་དེ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ཟེར་མ་རེད། རི་འཛེག་ག་སླེབས་མཁན་དེ་ཚོ་ཁྲིད་འགྲོ་ཡ་བྱས་རེད་པ། དེ་ནས་རི་འཛེག་དུས་ཙམ་པའི་ཐག་པ་དེ་ཚོ་རི་སྒང་ལ་འདུག་ཐག་པ་དགོས་རེད་ཟེར་བ། ཐག་པ་དེ་ཚོ་ཡག་པོ་བསྒག་ཡ་བྱས་རེད་པ། དེ་ནས་རི་འཛེག་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་གཞན་པ་དེ་ཚོ་ཅ་ལག་ཡོད་མ་རེད་པས། འོ་དེ་ཚོ་འཁྱེར་རོགས་བྱེད་མཁན་བྱས། དེ་ནས་ཁོ་ཚོ་ག་ནས་ག་ནས་འགྲོ་ཡོད་མེད་ལམ་ཁ་སྟོན་ཡ་ཆོག་པ་འོང་དེ་སྟོན་རོགས་བྱེད་མཁན་ཅིག་རེད། དེ་འདྲའི་ཁོ་རང་གིས་རྒྱུན་རིང་པོ་ཞེ་པོ་ཅིག་ལས་ཀ་བྱས་པ་རེད། དེ་ནས་རི་འཛེག་ཡ་དེ་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་ཅིག་རེད། དམིགས་བསལ་གྱི་གངས་ཉོར་ཡས་བཟོ་འདྲ་དང་ཨ་ནི་སྲོག་ལ་ཉེན་ཁ་ཆེན་པོ་ཡོད་ཀྱོག་གི་ལས་ཀ་ཅིག་རེད་ས། ཨ་ནི་མི་མང་པོ་ཅིག་ཡིན་ན་ས་མཐོ་པོ་སླེབས་དུས་ཙམ་པས་མགོ་ན་ཡ་བཟོ་དང་དབུགས་མ་བཏང་ཡ་བཟོ་དེ་འདྲས་ཨ་ནི་ས་མཐོ་པོའི་གི་ན་ཚ་འབྱོར་བ་འོང་དེ་འདྲ་ན་གི་རེད་ས། དེ་ནས་ཡིན་ན་གནམ་གཤིས་དེ་ཧང་སང་ཡང་གྲང་མོ་ཡོད་ཙང་ཨ་ནི་མི་མང་པོ་ཅིག་ཡིན་ནའི་ལས་འཁྱག་ཤི་ཐེབས་བྱས་གྲོངས་སྐྱོན་ཡང་བྱུང་ཡོད་རེད། ཧོབ་དེ་ག་ཆར་བབས་ཡ་དང་རླུང་འཚུབ་བརྒྱབ་ཡ་དང་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ནས་ལས་ཁོ་རང་ཡིན་ན་དཀའ་ངལ་ལ་མ་འཛེམས་པར་སྤྱི་ལོ་1990་ནས་བྱས། ད་ལྟ་བར་དུ་ཨ་ནི་རི་འཛེག་ཡ་གི་ཕྱག་ལས་དེ་གནང་བསྡད་ཡོད་རེད། ཁོ་རང་རི་བོ་ཇོ་མོ་གླང་མ་འཛེག་ཡ་གི་ཐེངས་དང་པོ་དེ་ཡིན་ན་སྤྱི་ལོ་1994་ནང་རེད་ཤག་དེ་དུས་ཁོ་རང་ལོ་20་ཙམ་རེད་ས། ཐེངས་དང་པོ་འཛེགས་པ་རེད་ཟེར་བ། ད་ལྟའི་ཆ་ནས་ཡིན་ན་ཁོ་རང་གོ་ལའི་ནང་སྐད་གྲགས་ཆེ་ཤོས་ཀྱི་མི་དེ་ཆགས་བསྡད་ཤག་འོང་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།